བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་26དང་། ཕྱི་ཟླ་9པའི་ཚེས་6རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བཀའ་དྲིན་སྩལ་གནང་བའི་སྐོར་དང་། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་མཆོག་བོད་འབངས་ཡོངས་ཀྱི་གཙུག་རྒྱན་དུ་མངའ་གསོལ་གྱ་སྟོན་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ཨ་རིའི་མངའ་སྡེ་ཝིས་ཀོན་སིན་གྱི་གནས་སྡོད་བོད་མི་རྣམས་ལ་གསུང་བཤད་གནང་བའི་སྐོར། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས་རྣམ་གཉིས་ནས་ལ་དྭགས་གླེ་ཁུལ་གྱི་འཚམས་གཟིགས་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བཀའ་དྲིན་སྩལ་གནང་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་4རེས་གཟའ་མིག་དམར་ཉིན་ནས་བཟུང་ཨིན་ཌོ་ནེ་ཤི་ཡ་དང་ཀོ་རི་ཡ། མ་ལེ་ཤི་ཡ། སིང་ག་པོར། ཐའི་ལེན། ཝེད་ནམ་སོགས་ཚུད་པའི་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་བའི་ཕྱི་ནང་ཆོས་ཞུ་བ་རྣམས་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་དབུ་མ་རྩ་བའི་འགྲེལ་པ་བུདྡྷ་པཱ་ལི་ཏའི་གསུང་ཆོས་འཕྲོ་སྐྱོང་མཛད་བཞིན་ཡོད་པ་དང་། དེ་རིང་གསུང་ཆོས་ཉིན་གསུམ་པར་དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་སྩལ་བ་མ་ཟད། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བཀའ་དྲིན་སྩལ་ཡོད་པ་རེད། རྗེས་ཀྱི་ཨེ་ནི་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་གྲུབ་པ་བྱས། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་དེ་དམིགས་བསལ་གྱི་བྱིན་རླབས་ཅན་ཞིག་ཡིན་པའི་བཀའ་སློབ་འདི་ལྟར་སྩལ་གནང་སོང་། ད་དེའི་དེ་འདུག་རྩ་ཚིག་ལས་ས། དེ་ཡིས་མཚམས་མེད་ལྔ་བྱས་ཤིང་། ཇི་ལྟར་སྡིག་པ་ཅི་བསགས་པ། ཅི་བསགས་ཀྱང་། བྱིན་རླབས་ལན་རེ་ཐོབ་པ་ཡིས། སྐྱེ་བ་རེ་རེ་ངན་སོང་ལྡོག། འོ་ད་ངན་སོང་ཀུན་སྒྲོལ་གྱི་རྗེས་གནང་ཚར་རེ་རེ་ཐོབ་པ་ཡིན་ན། སྐྱེ་བ་རེ་རེ་ངན་སོང་ལྡོག་གི་རེད། མི་ཁོ་ར་ཞལ་བཞེས་རང་གནང་འདུག་ག། བྱས་ཙང་ཁོ་ར་དམིགས་བསལ་གྱི་ཡང་བྱིན་རླབས་ཡོད་པ་ཅིག་རེད་ཤག། ཨེ་རེད། ངས་ད་གིན་ཞུས་པ་ནང་བཞིན་དེའི་སྒོ་ནས་མ་ཎི་འབྲུ་འབུམ་ཞིག་བསགས་བྱས། འོ་དེ་འདྲ་བྱས་པ་ཡིན། འོ་འདུག་སེ་རེད། ད་དེ་གི་ཨེ་ནི་དེ་འགྲིག་པ་བྱས། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་དེ་འགྲིག་པ་བྱས། ད་དེ་ནས་ད་ཡང་དེ་ཡིན་ད་ད་ག་ས། ད་ཡང་དེ་ད་ཤོག་ལ་གོ་ལེ་དུ། ཐེངས་འདིའི་བུདྡྷ་པཱ་ལི་ཏའི་གསུང་ཆོས་དེ་རིང་རེ་ཞིག་མཇུག་སྒྲིལ་མཛད་ཡོད་པ་དང་། འཕྲོས་དུས་སང་མུ་མཐུད་སྩལ་གནང་རྒྱུ་རེད་འདུག། དེར་བརྟེན་ཆོས་ཞུ་བ་སྤྱི་དང་ལྷག་པར་བགྲེས་སོང་བ་རྣམས་ནས་ཐེངས་རྗེས་མར་གསུང་ཆོས་འདི་ཞུ་དགོས་བསམ་པའི་སེམས་ཤུགས་སྐྱེད་ཤོག་ཅེས་བཀའ་སློབ་ཕེབས་སོང་ལ། མགོན་པོ་གང་ཉིད་མཆོག་ནས་ཀྱང་དེ་ལྟར་སེམས་ཤུགས་བསྐྱེད་ནས་མུ་མཐུད་གསུང་ཆོས་སྩལ་རྒྱུ་ཡིན་ཅེས་བཀའ་སློབ་འདི་ལྟར་སྩལ་གནང་སོང་། ད་དེ་རིང་ཡང་ད་མཚམས་འདི་ངེས་པ་བྱས། ཡང་དུས་སང་འདི་ཞུ་གི་ཡ་ཡིན་ད། ཁྱེད་རང་ཚོས་ད་བུདྡྷ་པཱ་ལི་ཏའི་འཕྲོ་འདི་ཉན་དགོས་ཡོད་བསམ་པ་བྱས། ཨེ་ནི་སྤོ་བོ་རྨོ་ཚོས་ད་བུདྡྷ་པཱ་ལི་ཏའི་གསུང་ཆོས་ཀྱི་འཕྲོ་འདི་ཉན་དགོས་ཡོད་བསམ་པ་བྱས། ད་ཤི་ན་འགྲིག་མ་སོང་བསམ་པ་བྱས་སྡོད་ཨ། ཤེས་སོང་ཨ། ད་ག་ནང་བཞིན་ངའི་ངོས་ནས་ཆ་བཞག་ནས་ཨེ་ནི་བུདྡྷ་པཱ་ལི་ཏ་ད་བཤད་ལུང་གི་ཨེ་ནི་འཕྲོ་ད་སྐྱེལ་རྒྱུ་བསྡད་ཡོད་བསམ་པ་བྱས་བྱས་པས། ལོ་80 84 85 86 ལོ་90 གོ་གྲངས་སླེབས་སོང་ནས་ད་བཤད་ལུང་འཕྲོ་བསྡད་ཡོད་བསམ་པ་བྱས་སེམས་ཤུགས་སྐྱེད་བསྡད་ཀྱི་ཡིན་ད། ཁྱེད་རང་ཚོས་སེམས་ཤུགས་སྐྱེད་སྡོད་ཨ། སང་ཉིན་ཐོག་མར་ཆུ་ཚོད་1ཙམ་གྱི་རིང་དྲི་བ་དྲིས་ལན་གནང་རྒྱུས་མཚོན་སྐུ་པར་ལྷན་སྒྲོན་དང་། དེ་བཞིན་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་སྙིང་བསྡུས་བཅས་མཛད་གནང་རྒྱུ་རེད་འདུག། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34པ་དྲང་སྲོང་ཟླ་བ་དར་རྒྱས་མཆོག་བོད་འབངས་ཡོངས་ཀྱི་གཙུག་རྒྱན་དུ་མངའ་གསོལ་མཛད་གནང་སོང་། དེ་ཡང་དེ་རིང་རེས་གཟའ་ཕུར་བུའི་ཉིན་བོན་གཞིས་ཐོབ་རྒྱལ་གསར་པའི་སྨན་རི་གླིང་དུ། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34པ་མཆོག་གིས་སྐལ་བཟང་གི་གྱ་སྟོན་ཆེན་མོ་ཞིག་ཚོགས་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དེ་བཞིན་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་ཕེབས་ཡོད་པ་རེད། མཛད་སྒོའི་ཐོག་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34པ་མཆོག་སྤྱན་རྒྱ་སྤོས་སྣེས་གདན་དྲངས་ཏེ་མི་འཇིགས་གདོང་ལྔའི་ཁྲི་ལ་བཞུགས་སུ་གསོལ་ནས་མཎྜལ་བརྟན་བཞུགས་ཀྱི་ཆོ་ག་གནང་ཡོད་པ་རེད། སྐབས་དེར་སྐྱབས་རྗེ་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་གིས་མཎྜལ་ལྗགས་བཤད་གསུངས་གྲུབ་པ་དང་། རིམ་པས་སྐྱབས་རྗེ་སྨན་རིའི་སློབ་དཔོན་རིན་པོ་ཆེ་མཆོག་དང་། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་བཅས་ནས་མཎྜལ་ཕུལ་རྗེས། སྐུ་གསུང་ཐུགས་རྟེན་དང་མཆོད་པ་སྣ་ལྔ། ན་བཟའ་གོས་དྲུག་རིན་ཆེན་ནོར་བདུན། བཀྲ་ཤིས་རྟགས་བརྒྱད་བཅས་ཀྱི་འབུལ་ཚན་ཁག་བསྟར་ཆགས་སུ་ཕུལ་ནས། རིམ་བཞིན་མང་ཚོགས་ལ་མཇལ་ཁ་དང་དད་རྟེན་དུ་སྐུ་པར་བྱིན་ཅན་རེ་གནང་ཡོད་པ་རེད། ཉིན་རྒྱབ་ཆུ་ཚོད་2་དང་ཕྱེད་ཀའི་ཐོག་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་པ་མཆོག་གིས་ཤེས་རབ་ལྷ་མཆོག་སྨྲ་བའི་སེང་གེའི་ཚེ་སྒྲུབ་ཀྱི་བཀའ་དབང་དབུ་འཛུགས་དང་འབྲེལ་དགེ་སྡིག་བླང་དོར་གྱི་བཀའ་སློབ་སྩལ་ཡོད་པ་རེད། སྤྱིར་སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་34་པ་དྲང་སྲོང་ཟླ་བ་དར་རྒྱས་མཆོག་སྤྱི་ལོ་1972་ལོར་བོད་མདོ་སྨད་ཁུལ་དུ་འཁྲུངས་པ་དང་། སྐུ་ན་གཞོན་པའི་སྐབས་ལ་མཚན་ལ་ནོར་བུ་བསམ་འཕེལ་ཞུ་གི་འདུག་དགུང་གྲངས་5་ནས་སློབ་གཉེར་དབུ་འཛུགས་གནང་སྟེ་ཕྱི་ལོ་2012་ལོར་གཡུང་དྲུང་བོན་གྱི་བླ་ཆེན་སྐྱབས་རྗེ་རྒྱལ་བ་སྨན་རིའི་མཁན་ཆེན་ཁྲི་འཛིན་33་པ་མཆོག་དང་། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་རྣམ་གཉིས་ཀྱི་དྲུང་དུ་བཀའ་རབ་འབྱམས་པའི་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས། ཕྱི་ལོ་2018་ལོར་བོད་ཕྱི་ནང་གི་བོན་གྱི་བསྟན་བདག་དང་བླ་སྤྲུལ་དགེ་བཤེས། དེ་བཞིན་གནད་ཡོད་མི་སྣ་མང་པོས་བཀའ་བསྡུར་ཡུན་རིང་གནང་བའི་མཐའ་མར། སྔར་སྲོལ་བཞིན་གཡུང་དྲུང་བོན་གྱི་གདན་ས་ཆེན་མོར་དཔལ་གཤེན་བསྟན་སྨན་རི་གླིང་དུ་ཡི་དམ་དབོན་སྲས་རྔམ་པའི་གཞུང་དང་བསྟན་སྲུང་སྡེ་བཞི་དྲངས་ཏེ་དམ་ཅན་བོན་སྐྱོང་སྲུང་མར་བདེན་པ་དར་གནང་བའི་འབྲས་རྟགས་སུ་སྨན་རི་ཁྲི་འཛིན་34་པའི་རྟགས་དྲིལ་དུ་ཕབ་གནང་ཡོད་པ་རེད། ཐེངས་འདིའི་ཁྲི་སྟོན་མཛད་སྒོ་དེའི་སྐོར་ཞིབ་ཕྲ་སྐྱབས་རྗེ་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་གསལ། ཕལ་ཆེར་ཚང་མས་ཀྱི་མཁྱེན་གསལ་རེད། ད་ཁ་སང་ད་སྤྱི་ཟླ་9་པའི་གི་ཏ་རིག་3་དང་4་ལ་ང་ཚོ་དགོངས་རྫོགས་ཀྱི་མཆོད་འབུལ་བྱས་རེད། ལོ་གཅིག་སྨན་རི་ཁྲི་འཛིན་33་པ་དགོངས་པ་བཞེས་ནས་ད་ལོ་གཅིག་འཁོར་བའི་གི་ང་ཚོ་དགོངས་རྫོགས་ཀྱི་མཆོད་འབུལ་དེ་ད་འཛམ་གླིང་ས་ཕྱོགས་ག་ས་ཡོད་པའི་གི་བོན་པོ་ཡོངས་རྫོགས་ཀྱིས་དུས་གཅིག་ཏུ་ཞུས་པ་རེད། དེ་ནས་ད་འདི་དེ་མྱ་ངན་གྱི་ལོ་འདྲ་བྱས། དེའི་སྐབས་སུ་ལ་ད་ལོ་འདིའི་ནང་ལོགས་ལ་སྨན་རི་ཁྲི་འཛིན་34་པ་དེ་རྟགས་དྲིལ་བྲིས་པ་རེད། སྨན་རི་ཁྲི་འཛིན་34་པ་དེ་རྟགས་དྲིལ་བྲིས་ནས། རྟགས་དྲིལ་བྲིས་དུས་སྐབས་སུ་གཅིག་མངའ་གསོལ་ཁྲི་གསོལ་གྱི་ཅིག་ཁྲི་འདོན་གྱི་རྟེན་འབྲེལ་ཙམ་ཅིག་མ་གཏོགས་ཅིག་ལ་ཅིག་དགའ་དགའ་སྤྲོ་སྤྲོ་འདྲ་བོ་དང་། ད་བསྐལ་པ་བཟང་པོ་གི་ཅིག་དེ་འདྲའི་གི་བརྡ་མཚོན་འདྲ་བོ་དེ་ང་ཚོ་གིས་ཞུ་ཐུབ་ཡོད་མ་རེད། ག་རེ་ཡིན་ཟེར་ན། ང་རང་ཚོ་བོད་པའི་གི་སྤྱི་ཚོགས་རིག་གཞུང་ནང་ལོགས་ལ་མྱ་ངན་འདི་ཉི་མ་49་སོབ་ད་རུ་ལོ་གཅིག་འདྲ་བོ་དང་དེ་འདྲའི་གི་ཐོག་ནས་མྱ་ངན་ཞུ་ཡས་ཀྱི་འདི་བྱོས་རེད། དུས་ཚོད་བྱོས་རེད། ལོ་གཅིག་གི་རྗེས་ལ་ད་ང་ཚོ་ན་མྱ་ངན་འདྲ་བོ་འདི་སངས་ནས། ད་སངས་ནས། ད་དེའི་སྐབས་སུ་ལ་ད་རྟགས་དྲིལ་བྲིས་ནས་ན་ནིང་ད་ཁ་སང་ད་ལོ་བོད་ཟླ་དང་པོ་གི་ནང་ལོགས་ལ་ཁྲི་འདོན་ཞུས་རེད། དེའི་ཁྲི་འདོན་ཞུས་དུས་ད་བརྡ་མཚོན་བྱེད་ཅིག་མ་གཏོགས་ང་ཚོ་དེ་འདྲའི་གི་རྒྱས་པར་ཞུ་ཐུབ་མ་སོང་། དེ་ཡིན་དུས་ད་ད་ལན་འདི་མྱ་ངན་གྱི་ད་ལོ་དེ་ཕར་ཚར་བ་བྱས་རྫོགས་པ་བྱས། དེའི་བར་ཐག་དེ་ལ་ཉི་མ་གཅིག་བཞག་ཅིག་མཉམ་དུ་མཐུད་བཞག་ཆོག་མ་ཡིན་པ་བྱས། དེ་འདྲའི་བྱས་ནས་གོ་རིམ་འདྲ་བོ་དང་འཆར་གཞི་འདྲ་བོ་སྒྲིག་སྟངས་འདྲ་བོ་དེ་འདྲའི་བྱས་ནས། ད་ཁྲི་འཛིན་34་པ་དེ་ད་ང་ཚོ་ན་ནིང་འདྲ་བོ་ཆ་བཞག་པ་ན་ད་བོན་འབངས་ཡོངས་རྫོགས་ལ་ད་དཔེ་མི་སྲིད་ཀྱི་ཅིག་སེམས་ལ་བློ་ཕམ་དང་། ད་ཅིག་ཧ་ལས་པའི་གི་ད་ཅིག་གྱོང་གུན་ཆེན་པོ་ཅིག་ཚོར་ཡོད་རེད། དེ་ཚོར་དུས་ད་ཚང་མས་གི་ཅིག་བློ་རུ་ཞུམ་ནས། ཡིད་རུ་ད་ཅིག་མ་ལ་ཉམས་ནས་དེ་འདྲའི་བྱེད་དུས་སྐབས་སུ། ད་ང་ཚོ་ད་ལན་འདི་ལ་ད་ཅིག་ང་ཚོ་བོན་པོ་འདི་ད་ད་དུང་ཡིན་ན་ང་རང་ཚོ་ག་ཟེར་རེད། ཅིག་ད་ང་ཚོ་མང་ཆེ་དེ་སྙན་ངག་རུ་རྒྱབ་དེར་རྩོམ། གསེར་གྱི་ཉི་མ་ནུབ་སོང་སྟེ་དུང་གི་ཟླ་བ་ཚེས་སོང་། ཁོ་ཁྲི་འཛིན་33་པ་ཁོང་རང་གི་མཚན་ལ་ལུང་རྟོགས་བསྟན་པའི་ཉི་མ་ཞུ་བ་རེད། ད་ལྟ་ཁྲི་འཛིན་34་པ་དེ་ལུང་རྟོགས་ཟླ་བ་དར་རྒྱས་ཞུ་བ་རེད། དེ་ཡིན་དུས་སྐབས་སུ་ལ་ཉི་མ་དང་ཟླ་བ་བྱས། ད་དེ་ཡིན་དུས་སྐབས་སུ་ལ་ད་ང་ཚོ་ན་མྱ་ངན་འདི་སངས་ནས་ད་ད་ལན་འདི་ལ་བསྐལ་བཟང་དགྱེས་སྟོན་འདྲ་བྱས་པ་ཡིན་ན། མང་ཚོགས་དད་ལྡན་མང་ཚོགས་པ་ཚང་མ་ཐམས་ཅད་ཡང་གཉིད་རུ་སད། ད་ང་ཚོ་ཡིན་ན་ཡ་ད་ཅིག་ག་རེ་ཡིན་ན་དགའ་དགའ་སྤྲོ་སྤྲོ་རུ་ཅིག་ང་ཚོ་ལ་དབུ་ཁྲིད་ཡོད། ང་ཚོ་ལ་ཆོས་ཀྱི་ད་ཁོ་བོན་གྱི་དབུ་ཁྲིད་ཡིན་ན་རེད། དབུ་འཛིན་དེ་འདྲ་ཅིག་ཡོད་བསམ་པའི་གི་སེམས་ལ་ཅིག་སྤྲོ། ཁ་སང་ཕྱི་ཚེས་5་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་མི་ནི་སོ་ཊར་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་17་པ་ལེགས་པར་གྲུབ་པའི་རྗེས་སུ། ཨ་རིའི་མངའ་སྡེ་ཝིས་ཀོན་སིན་ནང་རྟེན་གཞི་བྱས་པའི་རི་དྭགས་ཤྭ་བའི་སྐྱེད་ཚལ་གླིང་གི་ཆོས་ཚོགས་ལ་གནས་མཇལ་གནང་བ་མ་ཟད། དགོན་པ་དེའི་མཁན་པོ་མཇལ་འཕྲད་གནང་འདུག་དེ་ཉིན་དགོང་མོ་ཆུ་ཚོད་6་དང་ཕྱེད་ཀའི་ཐོག་དོན་གཅོད་མཆོག་ནས་བརྗེད་མི་རུང་བ་གསུམ་ཡོད་པ་ནི། ༸གོང་ས་མཆོག་གི་བཀའ་དྲིན་བརྗེད་མི་རུང་བ་དང་། བོད་མིའི་སྒྲིག་འཛུགས་སོ་སོའི་གཞུང་ཡིན་པ་བརྗེད་མི་རུང་བ། རང་ཉིད་བོད་པ་ཡིན་པ་བརྗེད་མི་རུང་བ་སོགས་ཀྱི་གསུང་བཤད་གནང་འདུག་སྐབས་དེར་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་བསྟན་འཛིན་ལགས་ནས་ས་གནས་ཀྱི་ལས་བསྡོམས་སྙན་སེང་ཞུས་གནང་འདུག་དོན་གཅོད་མཆོག་དེ་རིང་ཕྱི་ཚེས་6་ཉིན་ཝིས་ཀོན་སིན་ནས་ཤི་ཀ་གོར་ཕེབས་ཐོན་གནང་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམས་བོད་མིའི་འདུ་སྡོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས་རྣམ་གཉིས་ཕྱི་ཟླ་8་པའི་ཚེས་25་ནས་ཕྱི་ཟླ་9་པའི་ཚེས་2་བར་ལ་དྭགས་གླེ་ཁུལ་ལ་གཟིགས་སྐོར་གནང་ནས་བྱང་ཐང་ཕྱོགས་སུ་ཕེབས་གནང་འདུག་ དེ་ཡང་འཚམས་གཟིགས་ཀྱི་ཐོག་མར་སྤྱི་འཐུས་རྣམ་གཉིས་ནས་བོད་མིའི་སྤྱི་མཐུན་མཉམ་འབྲེལ་ཁག་15་ཡི་ཚོགས་ཆེན་ཐེངས་18་པའི་མཛད་སྒོའི་སྐུ་མགྲོན་དུ་ཕེབས་གནང་ཡོད་པ་དང་། དེ་ཉིན་དགོང་མོ་དཔལ་ལྡན་ཚོགས་གཙོ་མཆོག་དབུ་བཞུགས་ཐོག་ལ་དྭགས་གླེ་བྱང་གཉིས་ཀྱི་གནད་ཡོད་མི་སྣ་དང་ལྷན་བཞུགས་མོལ་ཚོགས་འདུ་ཚོགས་གནང་ཡོད་པ་རེད་འདུག་ཕྱི་ཚེས་27་དང་28་བཅས་ཉིན་གྲངས་གཉིས་རིང་གླེ་བསོད་ནམས་གླིང་གཞིས་གྲོང་12་དང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དེ་བཞིན་དགོན་སྡེ་ཁག་ལ་གཟིགས་སྐོར་གནང་བ་མ་ཟད། བོད་ཁྱིམ་སློབ་གྲྭར་དགེ་སློབ་ཡོངས་ལ་ཤེས་ཡོན་གྱི་གལ་གནད་དང་། སློབ་མར་འོས་འགན་གང་ཡོད་པ། བོད་ཀྱི་སོན་རྩ་བརྗོད་པ་བཞིན་འབྱུང་འགྱུར་བོད་མིའི་བདག་པོར་འགྱུར་དགོས་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། ཉིན་རྒྱབ་ཆུ་ཤུལ་མི་མང་དང་ལྷན་དམིགས་བསལ་ཚོགས་འདུ་ཡང་སྐོང་ཚོགས་གནང་འདུག་པ་དང་། ཕྱི་ཚེས་1་ཉིན་ལ་དྭགས་རང་སྐྱོང་རིག་གཞུང་ཡར་རྒྱས་ཚོགས་པའི་དེད་དཔོན་རྡོ་རྗེ་མུ་ཐུབ་མཆོག་དང་མཇལ་འཕྲད་གནང་ནས། སྤྱིར་རྒྱ་གར་གཞུང་མང་གཉིས་བོད་མི་ཚོར་བཀའ་དྲིན་ཆེན་པོ་ཡིན་པ་དང་། ལྷག་པར་ལ་དྭགས་གཞུང་མང་གཉིས་ཀྱི་བཀའ་དྲིན་འོག་ལ་དྭགས་གླེ་བྱང་ཁུལ་གྱི་མི་མང་7500་ཙམ་ལ་དགོས་མཁོ་གང་ཡོད་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཕྱི་ཟླ་9་པའི་ཚེས་2་ཉིན་བཙན་བྱོལ་བོད་མིའི་མང་གཙོ་དབུ་བརྙེས་ནས་ལོ་ངོ་58་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལྷན་ཞུགས་གནང་ནས་གསུང་བཤད་གནང་ཡོད་པ་རེད། མུ་མཐུད་སྤྱི་འཐུས་རྣམ་གཉིས་ནས་ཕྱི་ཚེས་3་ནས་བཟུང་ལ་དྭགས་བྱང་ཐང་ཁུལ་གྱི་ས་ཁུལ་ཁག་དགུ་དང་ཀར་གིལ། ཤྲི་ན་གར། ཇམ་མུ་བཅས་སུ་རིམ་བཞིན་འཚམས་གཟིགས་གནང་བཞིན་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།